ལྷག་པར་སངས་རྒྱས་པའི་ཆོས་ཀྱི་ནང་ནས་ཨེ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་ཙང་ཨེ་ནི་རང་གི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ལ་འབད་རྩོལ་ཇི་ལྟར་བྱས་པ་ནང་བཞིན་གཞན་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་གཞན་གྱི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་བྱེད་དགོས་ཀྱི་རེད་པ། རང་གཞན་གཉིས་ཀ་སྡུག་བསྔལ་མི་འདོད་མཚུངས་པ་ལ་སྡུག་བསྔལ་མི་འདོད་པ་མཚུངས་པ་གཅིག་ལ་སོ་སོའི་སྡུག་བསྔལ་གཅིག་པོ་སེལ་ཡག་བསམ་བཏང་བསྡད་དེ་རྒྱུ་མཚན་མི་འདུག་ག། རང་གཞན་གཉིས་ཀ་ལ་བདེ་བ་འདོད་པ་མཚུངས་པ་ལ་རང་གཅིག་པོ་གི་བདེ་བ་བསམ་བཏང་དགོས་ཡག་གི་དེ་རྒྱུ་མཚན་མི་འདུག་ག། ལྷག་པར་དུ་ཡང་རང་ཟེར་ན་གཅིག་རེད་བ། གཞན་ཟེར་ན་མཐའ་ཡས་པ་རེད་བ། གཉིས་ནས་ང་མིའི་སྤྱི་ཚོགས་ཅིག་ཡིན་ཕྱིན་ཆད་ལ་རང་གི་ལྟོ་གོས་ད་ཟས་གོས་གནས་མལ་ཡོ་བྱད་ཚང་མ་ལོ་གཞན་ལ་བརྟེན་འདུག་བ། ཟས་གོས་གནས་མལ་ཡོ་བྱད་ཨེ་ནི་སྙན་གྲགས་གང་དང་ཅི་ཡིན་ནི་ཚེ་འདིའི་མངོན་མཐོའི་ཕུན་ཚོགས་གང་དང་གང་ཡིན་ནི་གཞན་ལ་བརྟེན་པ་ཞིག་མ་གཏོགས་གནམ་ནས་བབས་པ་ཡིན་མ་རེད། ས་ནས་སྐྱེས་པ་ཡིན་མ་རེད། སོ་སོས་སོ་སོ་གཅིག་པོ་སྒྲུབ་མཁན་རེད་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཇི་ཙམ་གྱིས་ཙང་ད་གཞན་ལ་ཡང་ཕན་བདེ་བསྒྲུབ་ན་རང་གི་ཅིག་བདེ་བ་ཡོང་ཡག་གི་ཆ་རྐྱེན་ཡོང་སའི་གཞི་དེ་དེ་ལ་གྲོགས་པོ་སྒྲིག་གཉེན་སྒྲིག་འཆམ་པོ་བྱས་བྱས་པ་ཡིན་ན་སོ་སོ་བདེ་བ་ཡོང་ཡོང་རེད། སོ་སོ་ཁེ་བཟང་རག་རག་རེད།